ལགས་སེ། གསལ་བསྒྲགས་དེ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་བ་དང་། དུས་ཚོད་ཀྱི་ཆ་ནས་དེ་རིང་ཕྱི་ལོ་2025། ཕྱི་ཟླ་4པའི་གི་ཚེས་པ་7། རེས་གཟའ་ཟླ་བ་བྱས་ནས་ཨ་རིའི་ནིའུ་ཡོག་གི་དུས་ཚོད་གཞི་བཞག་ཡིན། ད་དེ་རིང་འདི་ལ་ཡང་གུས་པ་རང་ཉིད་སྒེར་གྱི་ཐོག་ནས་ཉག་རོང་བཙན་པོ། ཉག་རོང་བློ་གྲོས་དགའ་བ་སྒེར་གྱི་ཐོག་ནས་གསལ་བསྒྲགས་འདི་ཞུ་གི་ཡོད། གསལ་བསྒྲགས་འདི་གི་མིང་ལ་ཡང་ཞལ་འདེབས་ཁ་བསྒྱུར་གྱི་གསལ་བསྒྲགས། ཡང་མིན་ན་ཞལ་འདེབས་ཁ་བསྒྱུར་གྱི་གསལ་བསྒྲགས། དེ་བྱེད་དུས་འདི་དང་འབྲེལ་བ་ཆགས་པའི་ཐོག་ནས་ཞུ་ཡ་ལ་ཡ། ཁ་སང་ཉི་མ་གཅིག་གཉིས་ཅིག་གི་ནང་ལོགས་ལ། རྒྱ་གར་ནང་ལོགས་ལ་འབའ་པའི་གི་བུ་མོ་ལོ་ཆུང་ཆུང་ཅིག་ལ་ཡ་མཁལ་མ་ལ་སོགས་པའི་ན་ཚ་ཛ་དྲག་ཆགས་བྱས། དེའི་ཐོག་ནས་ཞལ་འདེབས་བསྡུ་སློང་ཅིག་བྱས། ཞལ་འདེབས་དེ་ཡང་འབའ་སྡེ་ཤེས་ཡོན་ལྷན་ཚོགས་ཀྱི་ཐེབས་རྩ་ཚོགས་པ་བརྒྱུད་ནས་འགྲོ་གི་ཡོད་པ་དེ་ང་རང་མཇལ་སོང་། དེ་བྱེད་དུས། ད་དེ་ཛ་དྲག་ཞེ་པོ་ཅིག་ཡིན་བསྡད་པའི་གནས་སྟངས་ཅིག་གི་ཐོག་ནས་གུས་པ་རང་ཉིད་ཀྱི་བསམ་བློ་བཏང་བྱས་ནས། གུས་པ་རང་ཉིད་ཀྱི་རྩ་ལ་སྤྱི་ཚོགས་ཀྱི་དངུལ་ཟེར་ན་འདྲ། གང་ལྟར་ང་རང་སྒེར་གྱི་ཐོག་ལ་ཚུར་འབྱོར་བཞག་ཡ་གཅིག་ལ། སྔས་མ་ཁ་མཆུ་ཨང་20པ་དང་འབྲེལ་བའི་ཐོག་ནས་དེབ་ཅིག་བཟོ་ཡ་བྱས་ནས། དེབ་དེ་གི་ཞལ་འདེབས་ཀྱི་ཆེད་དུ་ལ་ང་རང་སྒེར་ཐོག་ལ་འབྱོར་བསྡད་མཁན་གྱི། ད་རྒྱལ་ཁབ་མང་པོ་གི་དངུལ་ཡོད་རེད་དེ། ཡིན་ན་ཡང་ཚུར་ཨ་རིའི་ཌོ་ལར་ལ་བསྒྱུར་ནས་འབྱོར་བསྡད་པ་དེ་ལ་ཡ། 8394། འདི་ད་ད་ལྟ་བུ་མོ་དེའི་ཆེད་དུ་ལ་ཕར། སྐབས་དེ་དུས་ཀྱི་ཞལ་འདེབས་དེ་ཁ་ཕར་བསྒྱུར་ནས་ཁ་བསྒྱུར་བྱས་བྱས། བུ་མོ་འདི་གི་སྨན་བཅོས་ཀྱི་ཆེད་དུ་ལ་བཏང་ཡག་གི་ད་ཐག་གཅོད་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས། དེ་ནས་བསམ་བློ་དེ་ཡིས་ས་གནས་འདི་གི་འབའ་པའི་གི་གནད་ཡོད་མི་སྣ་དང་། དེ་བརྒྱུད་བྱས་འབའ་སྡེ་ཤེས་ཡོན་ལྷན་ཚོགས་ཀྱི་ཐེབས་རྩའི་སྤྱི་ཁྱབ་དྲུང་ཆེ་དགེ་བཤེས་སྐལ་བཟང་འཕྲིན་ལས་མཆོག་ལ་ཡང་འབྲེལ་བ་ཞུས། དེ་བརྒྱུད་ནས་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལ་ཡང་འབྲེལ་བ་ཞུས་བྱས། ད་ད་ལྟའི་གི་ཞལ་འདེབས་ཁ་བསྒྱུར་གྱི་གསལ་བསྒྲགས་དེ་ཞུ་གི་ཡོད། ལྷག་པར་དུ་རྒྱ་གར་ནང་ལོགས་ལ་དུས་ཚོད་ག་ལ་གང་འཚམ་ཅིག་ཕྱི་པོ་ཆགས་པ་རེད་དེ། ཡིན་ན་ཡང་སྐུ་ངོ་དངོས་སུ་དཔང་པོ་གི་ཚུལ་དུ་གདན་འདྲེན་ཞུས་བྱས། དྲ་ཐོག་ལ་ཕེབས་རོགས་གནང་ཟེར་བྱས་ནས་ཞུས་བྱས། སྐུ་ངོ་ཡང་ཞལ་བཞེས་གནང་། ད་ལྟའི་ཆ་ལ་ཡང་འདུག་སེ་ཕེབས་བསྡད་ཡོད་རེད། དེ་བྱེད་དུས་སྐུ་ངོ་འདི་གསན་གྱི་ཡོད་རེད་པས། བཀྲ་ཤིས་བདེ་ལེགས་བློ་དགའ་ལགས། ད་ལྟ་ཁྱེད་མུ་མཐུད་ནས་གསུང་རོགས་གནང་། ང་ཚོ་ཡང་གསལ་པོ་བྱས་ནས་གོ་གི་འདུག་བཀའ་བརྒྱུད་དེ་དང་འབྲེལ་བའི་ཐོག་ནས་ཁྱེད་གསུང་བཞག་རོགས་གནང་། ང་ཚོ་ཡང་གསལ་པོ་གསལ་རྐྱང་བྱས་ནས་གོ་གི་འདུག་ལགས། ལགས་སོ་ལགས། གསུང་རོགས་གནང་། ལགས་ལགས། ཐུགས་རྗེ་གནང་། དེ་བྱས་ནས་ད་དེ་ངས་དངོས་གཞིའི་གི་ཞལ་འདེབས་ཁ་བསྒྱུར་གྱི་གསལ་བསྒྲགས་དེ་མར་གསལ་པོ་བྱས་ནས་ཞུ་འགྲོ་གི་ཡིན། དེ་ཡིན་དུས་སྤྱི་བཏང་སྒང་ལ་ཁྱུག་ཙམ་ཞུས་པ་ནང་བཞིན་རེད། ཁ་མཆུ་ཨང་20པའི་གི་བཅད་ཁྲ་གི་གནས་ཚུལ་དེ་དང་འབྲེལ་བའི་དེབ་བཟོ་ཡག་གི་ཆེད་དུ་ལ་ཞལ་འདེབས་གནང་མཁན་མང་པོ་བྱུང་ཡོད་རེད། དེ་བྱས་ནས་ངས་གི་འདི་གི་མིང་ཐོ་དུ་མ་དང་པོ་སྒྲོག་སྦྱང་ཞིག་ཞུ་གི་ཡིན། མིང་ཐོ་སྒྲོག་སྦྱང་ཞུ་བའི་སྐབས་ལ་ཡང་གནད་དོན་ཅིག་བསམ་བློ་བཏང་དགོས་མང་པོ་ཅིག་འདུག་སྐབས་དེ་དུས་ང་ཚོ་གི་ཞལ་འདེབས་བསྡུ་ས་གི་ཚོགས་པ་དེ་WeChat གི་ཚོགས་པ་ཆགས་ཀྱི་ཡོད་རེད། WeChat གི་ཚོགས་པ་ནང་ལོགས་ལ་མང་པོ་ཅིག་གི་མིང་དེ་དྲ་མིང་བཞག་ཡོད་རེད། དྲ་རྒྱ་གི་མིང་། ཡིན་ན་ཡང་ཁ་པར་ཨང་གྲངས་ཚང་མ་ལོ་སྡེབ་བྱས་ནས་འདུག་སེ་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་རྣམ་པ་ཚོ་ལ་ཡང་མིང་ཆ་ཚང་མིན་པ་བྱས། མིང་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་གི་ཐོག་ལ་ལུང་པའི་གི་མིང་དེ་བོས་བྱས། ད་ཞལ་འདེབས་ཀྱི་གྲངས་ཀ་དེ་མར་ངོ་སྤྲོད་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། ད་མི་སོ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 ་གི་སྒེར་པའི་གི་ཆབ་སྲིད་དེ་འདྲ་ཡོད་རེད། ཨ་ནི་སྒེར་པའི་གི་ནང་མི་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་འདྲ་ཏན་ཏན་ཡོད་པ་ཡིན་དུས་སྒང་ལ་ཡ། གསལ་ལ་མ་གསལ་ལ་རུ་ཅིག་སྒང་ལ་བཞག་བཞག་པ་ཡིན་ན། ད་དེ་ནས་དོ་བདག་སོ་སོ་ལ་ཡ་ཐུགས་དོགས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཚུར་འབྲེལ་བ་གནང་པ་ཡིན་ན། ཨ་ནི་མིང་ཆ་ཚང་ཅིག་ཕར་ངོ་སྤྲོད་ཞུ་ཡ་དང་། ཨ་ནི་ཁ་པར་ཨང་གྲངས་དང་། ས་གནས་གང་ཡིན་པ་དེ་ཚོ་ཕར་གཞི་ནས་གསལ་པོ་ཞུ་ཆོག་གི་རེད་ཟེར་བྱས་ནས། དེ་ཡང་ཅིག་ཐབས་ལམ་འདྲ་ཅིག་གི་ཐོག་ལ་ཡ་བདེ་པོ་འདྲ་ཅིག་ཡོང་ཡ་ཆེད་དུ་ལ་ཡིན། སྐབས་དེ་དུས་ཚོགས་པ་དེའི་ནང་ལོགས་ལ་མི་མང་པོ་ཡོད་རེད་དེ། ཡིན་ན་ཡང་དངོས་སུ་ཞལ་འདེབས་ཀྱི་ཐོག་ནས་མིང་ཐོ་བྱུང་ཡ་དེ་ལ་ཡང་མིང་ཐོ་92ཆགས་བསྡད་ཀྱི་འདུག 93ཆགས་བསྡད་ཀྱི་འདུག་ལགས་སེ། ད་དེ་ནས། དང་པོ་དེ་ལ་ཡ། མིང་ལ་ཡ་བསོད་ནམས་བྱས། ཕ་ཡུལ་སྡེ་དགེ་ནས་ཡིན་པ་བྱས། ཨ་སྒོར་113། དོན་གྲུབ་འབྲི་རུ་ནས་ཡིན་པ་བྱས། ཡུ་རོ་སྒོར་མོ་100། བྱང་ཆུབ་བྲག་གཡབ་ནས་ཡིན་པ་བྱས། ཨ་སྒོར་50། ཆོས་འཕེལ་ལི་ཐང་ནས་ཡིན་པ་བཅས་ཡོ་སྒོར་150། མགོན་པོ་ལི་ཐང་ཡོ་སྒོར་100། ཆོས་བཟང་ཆབ་མདོ་ཨ་སྒོར་55། ཤེས་རབ་ལི་ཐང་ཡོ་སྒོར་113། བསོད་ནམས་དཀར་མཛེས་ཡོ་སྒོར་55། ཐུབ་བསྟན་སྡེ་དགེ་ཨ་སྒོར་100། མཚོ་མོ་ལི་ཐང་ཡོ་སྒོར་150། རྣམ་རྒྱལ་གོ་འཇོ་ཡོ་སྒོར་100། བསམ་གཏན་སྨར་ཁམས་སུད་སྒོར་མོ་100། དོན་ལྡན་གྱི་བལ་ཡུལ་སྒོར་མོ་1000། ཐོགས་མེད། རྣམ་པ་ཚོ་འདི་མཚམས་ཅིག་ཞུས་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་སྐབས་དེ་དུས་ང་ཚོ་གི་དངུལ་འདི་མ་འོངས་པ་ལ་ཡང་སྡེབ་དེ་རྒྱ་གར་ནང་ལ་སྤར་ཡག་ཆགས་སྲིད་པ་རེད། དེ་ཡིན་དུས་སྒང་ལ་རྗེས་ལ་ལེན་ཆོག་པ་བྱེད་ཟེར་བྱས་ནས་ཡང་རྗེས་ལ་འབྲེལ་བ་ཞུ་ཡག་རོགས་ཞུ་ཡོང་གི་རེད་ཟེར་བྱས་ནས་སྐད་ཆ་དེ་འདྲ་ཞིག་སྒང་ལ་བཞག་བཞག་པ་རེད། དེ་ཡིན་དུས་ཡང་ཁག་ཅིག་གིས་ཨ་རིའི་ནང་ལོགས་སྤུན་ཀྱག་ཡོད་མཁན་དེ་ཚོ་སྐབས་དེ་དུས་ཀྱི་ཁོ་རང་རྒྱ་གར་སྒོར་མོ་ག་རེ་གནང་ཡོད་པ་ཡིན་ནའི་དེ་ཚོ་ཚུར་བསྒྱུར་བྱས་ནས་འདི་པ་ལ་ཡ་ཌོ་ལར་གནང་གི་ཡོད་རེད། དེ་ད་ལྟ་གི་ཌོ་ལར་གྲངས་ཀ་ནང་ལ་འཛུལ་ཚར་རེད་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་ཡང་མང་པོ་ཅིག་ནས་ཞུས་ཡོད་མ་རེད། འོ་དེ་ཡང་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་བྱས། བལ་སྒོར་1000། ཐོགས་མེད་སྨར་ཁམས་ཧིན་སྒོར་3000། དོན་གྲུབ་ཁྱུང་པོ་ཡོ་སྒོར་50། གཡུ་སྒྲོན་ལི་ཐང་ཡོ་སྒོར་50། རྒྱ་མཚོ་ལི་ཐང་ཨ་སྒོར་1000། ད་དེ་ཡིན་པ་ཡིན་ན་ཡང་ཁོ་རང་ད་ནི་མཁྱེན་གྱི་རེད་བ། དེ་བྱེད་དུས་ཨ་སྒོར་1000་ནང་ལོགས་ལ་ག་ལ་གང་འཚམ་ཅིག་འབྱོར་ཡོད་རེད། ཡང་ག་ལ་གང་འཚམ་འབྱོར་ཡོད་མ་རེད། འོ་དེ་ཅིག་བྱས། དེའི་བཟོ་འདྲ་བོ་ཅིག་མང་པོ་ཡོད་རེད། ད་ལྟ་ངས་འདི་ལ་སྒྲོག་སྦྱང་ཞུ་ཡ་ནང་ལོགས་ལ་ཡང་རྣམ་པ་ཚོ་ལ་གསལ་པོ་ཞུ་ཡ་ལ་ཡ་མང་པོ་ཅིག་གི་འབྱོར་ཡོད་རེད། ད་ཕལ་ཆེ་བ་ཅིག་གི་འབྱོར་ཡོད་རེད། ཡང་མང་པོ་ཅིག་ནི་རག་ཡོད་མ་རེད། ད་ཡང་དེ་ཁོ་རེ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 ་མིང་འདི་རེད་འདི་རག་མ་སོང་ཟེར་ནས་ཞུ་དེ་དགོས་ཡ་འདྲ་བོ་ཅིག་ད་ལྟ་གནད་འགག་གས་མཐོང་གི་ཡོད་མ་རེད་ལགས་སེ། འཇམ་དཔལ་ལི་ཐང་ཨ་སྒོར་113། བཀྲ་ཤིས་ལི་ཐང་ཡོ་སྒོར་100། རྒྱ་ཐར་ལི་ཐང་ཨ་སྒོར་50། དོན་གྲུབ་ལི་ཐང་ཡོ་སྒོར་300། ངག་དབང་ལི་ཐང་ཨ་སྒོར་600། ཨ་འཇམ་ལི་ཐང་ཡོ་སྒོར་100། སྐལ་བཟང་ལི་ཐང་ཡོ་སྒོར་100། འཇིགས་མེད་རོང་པོ་ཡོ་སྒོར་50། རྡོ་རྗེ་ཏྲེ་ཛ་ཏྲེ་ཧོར་ཛ་པ་ཨ་སྒོར་100། སྦྱིན་པ་ལི་ཐང་ཡོ་སྒོར་50། བྱམས་པ་ཏྲེ་ཧོར་ཡོ་སྒོར་50། འཆི་མེད་སྨར་ཁམས་ཨ་སྒོར་100། དཔལ་སྐྱིད་འབྲི་རུ་ཡོ་སྒོར་50། ངག་དབང་སྟོང་སྐོར་ཡོ་སྒོར་100། སྟོབས་རྒྱལ་དཔལ་འབར་ཧིན་སྒོར་4000། ཡོན་ཏན་ལི་ཐང་ཧིན་སྒོར་1000། སྨོན་ལམ་ལི་ཐང་ཡོ་སྒོར་55། དཀར་མོ་སོག་རྫོང་ཡོ་སྒོར་50། བསྟན་བུ་སྡེ་དགེ་ཨ་སྒོར་499། རྡོ་རྗེ་འབའ་པ་ཡོ་སྒོར་55། འཕྲིན་ལས་ལི་ཐང་ཧིན་སྒོར་500། སྐལ་བཟང་གསེར་རྟ་ཡོ་སྒོར་100། ཟླ་བ་དཀར་མཛེས་ཨ་སྒོར་100། ཚེ་རིང་ལི་ཐང་ཆིབ་ཟེར་གྱི་འདུག་འདི་CHF གྱི་འདུག་དེ་ཧ་མ་གོ། ད་དངུལ་འདི་113་རེད་ཤག་ད་དེ་ཚོ་ཚང་མ་ལོ་ས་གནས་ནས་རང་ངེས་ཚང་མ་ལོ་ཚུར་བཏང་ཡོད་རེད་ཟེར་གྱི་ནས་དེ་རྣམ་པ་ཚོ་ལ་ཞུ་ཡ་དེ་འདྲ་ཅིག་བྱས། ཚུར་ཨ་སྒོར་སྒང་ལ་བསྒྱུར་ནས། འཇམ་ཆོས་ལི་ཐང་ཨ་སྒོར་150། འཕྲིན་ལས་ལི་ཐང་སུད་སི་སྒོར་མོ་100། མཚན་འཛོམས་ཆབ་མདོ་ཡོ་སྒོར་55། ཆོས་གྲགས་འབའ་པ་ཡོ་སྒོར་50། བློ་བྱམས་ཏྲེ་ཛ་ཨ་སྒོར་113། ཚེ་རིང་ལི་ཐང་ཡོ་སྒོར་50། མགོན་དགའ་ཏྲེ་ཛ་ཡོ་སྒོར་55། མགོན་པོ་ལི་ཐང་ཨ་སྒོར་150། ཕོ་རྒོད་མི་ཉག་ཨ་སྒོར་250། མེ་ཏོག་སོག་རྫོང་ཡོ་སྒོར་30། བསྟན་དར་ཏྲེ་ཧོར་ཨ་སྒོར་500། མཐའ་ཡས་ཏྲེ་ཧོར། ད་གིན་སྒང་ལ་ཞུས་པ་ནང་བཞིན་ཆིབ་ཟེར་དེ་50། རྒྱལ་མཚན་སོག་རྫོང་ཡོ་སྒོར་50། མེ་ལོང་སྨར་ཁམས་ཨ་སྒོར་500། བླ་དགའ་སྨར་ཁམས་ཨ་སྒོར་300། བློ་བཟང་ལི་ཐང་ཡོ་སྒོར་50། བློ་དགའ་ལི་ཐང་ཨ་སྒོར་100། བློ་དགའ་ང་མར་ད་ཡང་། རྡོ་རྗེ་བྲག་མགོ་ཨ་སྒོར་100། རྡོ་རྗེ་སྡེ་དགེ་ཧིན་སྒོར་1000། ཡེ་ཤེས་གོ་འཇོ་ཡོ་སྒོར་100། ཆོས་སྒྲོན་ལི་ཐང་ཆིབ་ཟེར་དང་སྒང་ལ། CHF དེ་ཆིབ་ལབ་གི་ཡོད་ཀྱི་རེད་བ། རྒྱ། དངོས་གྲུབ། སྐྱེ་རྒུ། སྐྱེ་རྒུ་མདོ། ཡོ་སྒོར་55། གཡང་འཛོམས་དཔལ་འབར་ཨ་སྒོར་50། རིན་ཆེན་དཔལ་འབར་ཨ་སྒོར་50། བཀྲ་ཤིས་འབའ་པ་ཡོ་སྒོར་100། ལྷག་པ་དཀར་མཛེས་ཨ་སྒོར་120། རིགས་བཟང་སྟོང་སྐོར་ཨ་སྒོར་55། ཉི་མ་ལི་ཐང་ཡོ་སྒོར་113། ཚེ་འཕེལ་བྲག་མགོ་ཡོ་སྒོར་50། ཤེས་རབ་སོག་རྫོང་ཡོ་སྒོར་100། སྐལ་ཐུབ་ལི་ཐང་ཧིན་སྒོར་100000། བྱམས་པ་ལི་ཐང་ཡོ་སྒོར་100། ཆོས་ལྡན་འབྲི་རུ་ཡོ་སྒོར་55། ངག་དབང་ལི་ཐང་ཨ་སྒོར་50། ཆོས་འཛིན་ལི་ཐང་ཡོ་སྒོར་55། བདེ་ལེགས་ལི་ཐང་ཧིན་སྒོར་777། ཀརྨ་ཏྲེ་ཧོར་ཨ་སྒོར་50། དབང་འདུས་ཆབ་མདོ་ཡོ་སྒོར་100། ཤཱཀྱ་ལི་ཐང་ཡོ་སྒོར་55། ཨ་བཀྲ་ལི་ཐང་ཡོ་སྒོར་50། འབྲུག་གྲགས་སྡེ་དགེ་བལ་སྒོར་100000། བསོད་ནམས་ཏྲེ་ཧོར་སུད་སི་སྒོར་མོ་159། དབང་རྒྱལ་ལི་ཐང་ཡོ་སྒོར་500། ཟླ་བ་ལི་ཐང་ཡོ་སྒོར་113། འཇམ་དབྱངས་ལི་ཐང་ཡོ་སྒོར་100། འཇམ་དཔལ་ལི་ཐང་ཨ་སྒོར་113། རྟ་དཀར་ལི་ཐང་ཡོ་སྒོར་150། ཚུལ་ཁྲིམས་ལི་ཐང་ཡོ་སྒོར་50། འགྱུར་མེད་ལི་ཐང་ཡོ་སྒོར་55། ཐུབ་བསྟན་ལི་ཐང་ཡོ་སྒོར་50། ཟླ་བ་ལི་ཐང་ཡོ་སྒོར་50། བློ་བཟང་ལི་ཐང་སུད་སི་སྒོར་མོ་100། སྐལ་བཟང་ལི་ཐང་ཡོ་སྒོར་100། དོན་གྲུབ་སྡེ་དགེ་ཡོ་སྒོར་50་ཟེར་ནས། ད་མཐའ་མ་དེ་ལ་བསྡོམས་ཏེ་ངའི་རྩ་ལ་སླེབས་བསྡད་པ་དེ་ལ་སྒོར་མོ་ཨ་སྒོར་8394་ཡོད་རེད། དེ་བྱེད་དུས་ད་དེ་ནང་ལོགས་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རྒྱལ་ཁབ་འདྲ་དང་མི་འདྲ་གི་དངུལ་དེ་ཚོ་ཚུར་བསྒྱུར་རྒྱུ། སྐབས་དེ་དུས་ད་སྔ་ཕྱི་ཉི་མ་10་15་ཉི་མ་བཞི་ལྔ་དེ་འདྲའི་ཅིག་ནས་རིམ་པས་བྱས་ནས་འབྱོར་རྒྱུ་ཅིག་གི་མཐའ་མའི་མཐའ་མའི་དེ་ལ་ཡ་ད་ང་རང་གིས་མཚམས་བཞག་པའི་མཐའ་མ་དེ་ལ་དེབ་དེའི་ནང་ལ་འཁོད་བསྡད་པ་དེ་ལ་གོང་ལ་ཞུས་པ་ནང་བཞིན་གྱི་ཨ་སྒོར་8394་ཆགས་བསྡད་ཡོད་རེད། དེ་བྱེད་དུས། དམིགས་བསལ་ཡང་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ་ཡ། ཨ་སྒོར་ཡིན་ན་འདྲ་ཡོ་སྒོར་ཡིན་ན་འདྲ་ཡང་མང་པོ་ཅིག་ནི། གསུངས་གསུངས་ཅིང་གཞུག་གུ་ལ་ཕར་ལས་ཀ་སྒྲུབ་དུས་སྒང་ལ་མ་རག་མཁན་དཔེ་མང་པོ་ཡོད་རེད། དེ་བྱེད་དུས་ཨ་ཡོད་ཟེར་ན་ཡོད། ཁྱེར་ཤོག་ཟེར་དུས་མེད་ཟེར་ཡ་བཟོ་འདྲ་པོ་དེ་འདྲའི་མང་པོ་ཅིག་ཆགས་པ་རེད། དེ་ཡིན་ཙང་ད་གང་ཡོད་པ་དེ། ང་རང་གི་བླ་མ་དཀོན་མཆོག་བྱས་བྱས་འདུག་སེ་ཕར་བུ་མོ་དེ་ལ་ཡ་འཕྲོད་ཐུབ་ཡ་ཅིག་དང་ཁོ་རང་གི་སྙུང་གཞི་དེ་སངས་དྲག་ཡོང་ཡ་ཅིག་གི་སྨོན་འདུན་དང་བྱས་ནས་འདུག་སེ་བྱས་ནས་ཕུལ་ཡ་ཡིན། ད་དེ་ནས་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ཞལ་འདེབས་དེ་ཡ་ཕུལ་བའི་སྐབས་ལ་ཡ་འབའ་སྡེ་སྔ་ཤིང་ཤེས་ཡོན་ཐེབས་རྩ་ཚོགས་པ་དང་བོད་མི་མང་སྤྱི་འཐུས་དགེ་བཤེས་གོ་བློ་བཟང་ཕན་བདེ་ལགས་རྣམ་པ་གཉིས་བརྒྱུད་བྱས་ནས་ཡ་ཕུལ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་སྡིངས་ཆ་འདི་བརྒྱུད་བྱས་ནས་གི་ཞལ་འདེབས་གནང་མཁན་རྣམ་པ་ཚོ་གི་ལྷག་བསམ་དང་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་དེ་བོད་སྤྱི་པ་ལ་དགོངས་པ་བཞེས་ནས་གནང་བཞག་པའི་གི་ཞལ་འདེབས་ཅིག་ཡིན་པ་དང་། ཅིག་ཕན་པ་རང་གི་དགོངས་པ་བཞེས་ནས་གནང་བཞག་པ་ཅིག་ཡིན་དུས་སྒང་ལ་ཡ། ང་རང་གི་ངོས་ནས་སྒེར་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་དེ་ཞུ་ཡ་ཆགས་འགྲོ་གི་འདུག་དེ་དང་མཉམ་དུ་ལ་དགོངས་སེལ་ཞུ་ཡ་དེ་ལ་དེབ་དེ་དུས་ཚོད་རིང་པོ་ཅིག་ནང་ལོགས་ལ་ཡ་བཏོན་མ་ཐུབ་པ་འདྲ་བོ། གལ་སྲིད་ཡང་མ་འོངས་པ་ལ་ཡ་བཏོན་ཐུབ་པ་ཡིན་པ་ཡིན་ན་ཡང་དེབ་དེའི་ནང་ལོགས་ལ་ད་ལྟའི་གི་ཐོ་གཞུང་དེ་འཁོད་ཆོག་ཡ་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་གཅིག་ཞུ་ཡ་བྱས། དེ་ནས་དྲན་གསོ་ཞུ་ཡ་གཅིག་ལ་ཡ་རྣམ་པ་ཚོ་གིས་གནང་བཞག་པ་དེ་གང་ལྟར་ཕན་པ་རང་གི་དགོངས་པ་བཞེས་ཀྱི་ཡོད་དུས་སྒང་ལ། སོ་སོ་རང་གིས་གནང་བཞག་པའི་གི་དངུལ་དེ་འགྲོ་ས་མ་ནོར་བ་ཅིག་ལ་ཡང་འགྲོ་གི་ཡོད་པ་ཅིག་ལ་ཡང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གིས་ཐུགས་དྲན་གསོས་པ་ཅིག་གནང་རོགས་གནང་ཟེར་བྱས་ནས་དེ་ཅིག་ཞུ་ཡ་བྱས། དེ་དང་འབྲེལ་བའི་ཐོག་ནས་དྲ་རྒྱ་འདི་སུ་འདྲ་ཅིག་གིས་གསན་གཟིགས་གནང་གི་ཡོད་པ་ཡིན་ན་རྣམ་པ་ཚོ་གིས་བུ་མོ་ལོ་ཆུང་ཆུང་དེ་ལ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་ད་དུང་ཡིན་པ་ཡིན་ན་ཡང་ག་ས་ག་བ་ནས་ཞལ་འདེབས་གང་མང་མང་ཅིག་གནང་ཐུབ་ཡ་ཅིག་གི་རེ་སྐུལ་ཡང་འདི་མཉམ་དུ་ཞུ་གི་ཡོད། དེ་བྱེད་དུས་ལགས་སེ་སྐུ་ངོ་ལགས། ངེད་ཀྱི་གསལ་བསྒྲགས་འདི་ཁ་སྒྱུར་གྱི་གསལ་བསྒྲགས་འདི་གི་མ་ག་རེ་ཟེར་བ་དང་། ཐོ་གཞུང་འདི་མ་ངོ་སྤྲོད་ཞུ་ཡ་དང་དེ་ཚོ་རིམ་པ་འདི་སྐུ་ངོ་ཆ་ཚང་ཅིག་མཁྱེན་སོང་བས་ལགས་སྐུ་ངོ། འོ་ལགས་སོ། ཐུགས་རྗེ་ཆེ་བློ་དགའ་ལགས། ད་ཅིག་ཁ་སང་འབའ་སྡེ་སྔ་ཤིང་ཤེས་ཡོན་ཚོགས་ཆུང་གི་ངོས་ནས་གསལ་བསྒྲགས་ཕུལ་བ་ནང་བཞིན་ཨ་ནི་འབའ་བ་ཕ་ཐུབ་བསྟན་གྱི་བུ་མོ་ནད་ཀྱིས་ན་ནས་ད་ལྟ་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ཡང་གསལ་བསྒྲགས་ཕུལ་བ་ནང་བཞིན་ཨ་ནི་ཁྱོད་ཀྱི་ངོས་ལ་ཡིན་པ་ཡིན་ན་ཡང་ཅིག་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ད་ལྟ་ ཅིག་དེ་སྔོན་ལ་ཡ་ཁྱོད་རང་གི་ལས་གཞི་གཅིག་གི་སྐོར་ལ་ཡ་པེ་ཤག་ཕྲན་བུ་ཡོད་པ་དེ་ཚེ་བཀའ་བཀྱོན་བྱས་ནས། ཨ་ནི་ད་རིང་མི་གི་ཚེ་སྲོག་ལ་ཐུག་པའི་སྐོར་ལ་ཡ་ཀུན་སློང་བཟང་པོ་དེ་འདྲའི་ཅིག་གི་ངོས་ནས་ཐག་གཅོད་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། པ་དེ་ང་རིགས་ཅན་ཁྱབ་ཁོངས་སེར་སྐྱ་ཕོ་མོ་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ཚོའི་གྲངས་དེ་དཔེ་རླབས་ཆེན་པོ་ཞེ་དྲག་རེད། ཅིག་མི་གཅིག་གི་ཚེ་སྲོག་ལ་ཐུག་པའི་སྐབས་ལ་ཡ་དེ་འདྲའི་གི་དགོངས་པ་རླབས་ཆེན་བཞེས་ཐུབ་ཡ་དེ་དཔེ་མ་སྲིད་ཀྱི་ཅིག་བསམ་བློ་སྙིང་སྟོབས་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། དེ་འདྲའི་བྱས་དུས་ཁྱོད་རང་གིས་ཅིག་ཁ་སང་འབའ་སྡེ་ལྔ་ཤིང་ཤེས་ཡོན་ཚོགས་ཆུང་གི་གསལ་བསྒྲགས་སྤེལ་བ་དང་། དེའི་རྗེས་ལ་ཡ་འབའ་སྡེ་ལྔ་ཤིང་ཤེས་ཡོན་ཚོགས་ཆུང་གི་དྲུང་ཆེ་མཉམ་དུ་ལ་ཡ་གྲོས་བསྡུར་རིམ་པ་བྱས་པའི་ཐོག་ནས། ཨ་ནི་ཀུན་སློང་བཟང་པོ་གི་ཐོག་ནས་ཐག་གཅོད་གནང་བ་དེ་ལ་ཡ་ངའི་ངོས་ལ་ཡིན་པ་ཡིན་ན་ཡང་ད་འབའ་བ་ཅིག་ཡིན་པའི་ཆ་ནས་ཐུགས་རྗེ་ཆེ། ད་ལྟ་ཁ་ཚ་དགོས་གཏུགས་རྣམ་པ་དེ་ཁོ་ཚེ་སྲོག་ལ་སྐྱབས་དགོས་དུས་སྒང་ལ་ཡ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཚེ་བཀའ་བཀྱོན་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཆོག་པ་བྱས། རྩ་བའི་ཁྱོད་རྣམ་པ་ཚོ་སྔ་ཕྱི་བར་གསུམ་བརྒྱུད་རིམ་དེ་འབའ་སྡེ་ལྔ་ཤིང་ཤེས་ཡོན་ཚོགས་ཆུང་གི་དྲུང་ཆེ་མཉམ་དུ་ལ་ཡ་ཅིག་བཀའ་མོལ་གྲོལ་བཞིན་པའི་གནས་སྟངས་འདི་རེད། ངའི་ངོས་ལ་ཡིན་པ་ཡིན་ན་ཡང་གནས་ཚུལ་ཕྱོགས་གཉིས་ཆ་གི་གནས་ཚུལ་རྟོགས་པའི་ཐོག་ནས། ཨ་ནི་ཁྱོད་ཀྱི་བཀའ་བཀྱོན་གནང་སྟངས་ཀུན་སློང་བཟང་པོ་ཁོ་ཐང་གང་ག་ཡང་ཅིག་ད་ལྟ་ཁྱོད་རང་གི་གོང་དུ་བཀའ་མོལ་གསུངས་པ་ཆ་ཚང་གསན་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཤེས་ཡོན་ཚོགས་ཆུང་གི་བརྒྱུད་ལ་ཡིན་པ་ཡིན་ན་ཡང་ཆ་ཚང་རྟོགས་ཐུབ་ཀྱི་འདུག་དེ་ལ་ཡ་ཐུགས་རྗེ་ཆེ། ད་ད་རེས་བུ་མོ་གཅིག་གི་ཚེ་སྲོག་དེ་འདྲའི་གི་ཐུག་པའི་སྐབས་ལ་ཡ་རླབས་ཆེ་གི་བཀའ་བཀྱོན་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཆོག་པ་བྱས་ལ། ཨ་ནི་བཀའ་དྲིན་ཆེ། ལགས་སོ་ལགས། ཨ་ནི་ཁྱོད་ཀྱི་གོང་དུ་བཀའ་མོལ་ཆ་ཚང་དེ་ཉན་ཐུབ་ཀྱི་འདུག་དཔེ་མ་སྲིད་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་འདི་ནི་སྐུ་ངོ་ང་ཚོ་གི་ད་དེ་རིང་ཞལ་འདེབས་ཁ་སྒྱུར་གྱི་གསལ་བསྒྲགས་འདི་གི་དཔང་པོ་ལ་ཕེབས་ཡ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སེ།